ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལ་དེ་རིང་ངས་ཁ་འདོན་ཕག་མདོས་དང་བཅས་པའི་ད་ཞལ་འདོན་གལ་ཆེ་ཁ་ཤས་ཅིག་ནི་སྨོན་ལམ་དང་བཅས་བྱས་ནས་འདུག་སྐྱོར་ཡ་ཡིན། ཨ་ནི་ཐོག་མ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་ནི་དང་པོ་ང་དེ་རིང་འདི་ཕག་མདོས་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་ཕུལ་ཡ་དེའི་སྐོར་ལ་ད་འདི་ཕག་མདོས་ཀྱི་བྱུང་རབས་དེ་ལོ་རྒྱུས་ཅིག་འདུག་སེ་མར་ཀློག་ཡ་ཡིན་ར། དུས་ཕྱིས་སྙིགས་མའི་རྒུད་ཚོགས་ཇི་སྙེད་ཅིག་དར་བའི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་མཆོག་ཐུགས་ཤིན་ཏུ་སྐྱོ་བའི་རྣམ་པས་ཕོ་བྲང་པོ་ཏཱ་ལའི་ནང་རྟེན་གྱི་སྙིང་པོའམ་གཙོ་བོར་བཞུགས་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཐུགས་དམ་གྱི་རྟེན་འཕགས་མཆོག་ལོ་ཀེ་ཤྭ་རའི་སྤྱན་སྔར་ཐུགས་ཤིན་ཏུ་སྐྱོ་བའི་སྨྲེ་སྔགས་ཀྱི་གདུང་ཤུགས་དྲག་པོས་ཕྱག་གི་ཐལ་མོ་དབུ་མཛུབ་ཏུ་སྦྱར་ཏེ། ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས། ཞེས་སོགས་རིམ་བཞིན་འབད་མེད་ལྷུག་གྲོལ་དུ་གསུང་བཞིན་པ་འཕགས་པས་ཀྱང་ནན་གྱིས་གསན་ཞིང་། ཕྱོགས་ཀུན་འབར་བའི་མེ་ལྕེ་བསྲེག་ཅིང་། ཁ་དང་མིག་རྩ་མ་འཕྲོད་པའི། ཞེས་སོགས་གསུང་སྐབས། རྒྱལ་བའི་སྤྱན་ཆབ་དྲག་པོས་བསིལ་བ་ན། འཕགས་པས་ཀྱང་སྤྱན་ཆབ་བསིལ་ཞིང་མཇུག་ཡོངས་རྫོགས་མ་གྲུབ་པར་ལྷན་དུ་གསུངས་པ་སོགས་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་པར་ངོ་མཚར་བ་འདི་ལྟར་བྱུང་ཡོད། དེ་བཞིན་སྟག་ཕུའི་དག་སྣང་ཤེལ་གྱི་འཁར་བའི་ནང་དུའང་སྟག་ཕུ་བློ་བཟང་ཆོས་ཀྱི་དབང་ཕྱུག་གམ། མཚན་གཞན་སྐལ་བཟང་གར་གྱི་དབང་པོ་དེ་ཉིད་ལ་དག་པའི་སྣང་བར་ལྷོ་ཕྱོགས་རི་བོ་པོ་ཏཱ་ལའི་ཞིང་ཁམས་སུ་ཕེབས་ཏེ་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་མང་པོའི་ཞལ་བཟང་མཇལ་བ་དང་གསུང་སྙན་ཐོས་ཤིང་། དབུས་ཀྱི་ཕོ་བྲང་དུ་བཞུགས་པའི་གཙོ་བོ་ལྟ་བུ་སྤྱན་རས་གཟིགས་ཕྱག་བཞི་པ་དེ་དགྱེས་པའི་ངང་འཛུམ་ཞལ་བསྟན་པ་ལས་གསུང་མ་བྱོན་པར་བརྟེན། རྒྱ་བོད་ཀྱི་མཁས་གྲུབ་མང་པོས་མཛད་པའི་བསྟོད་ཚོགས་རྣམས་ཀྱིས་བསྟོད་ཀྱང་ད་དུང་གསུང་མ་བྱོན་པས་ཅི་ཞིག་ཡིན་དགོངས་སྟབས། ཕག་མདོས་ཀྱི་བསྟོད་པའི་ཐོག་ནས་བསྟོད་རྒྱུ་མ་བྱུང་བར་བརྟེན་ཏེ་ཕག་མདོས་ཀྱི་བསྟོད་པར་མཛད་པའི་སྤྱན་རས་གཟིགས་གཙོ་བོ་དེ་དགྱེས་འཛུམ་ལྷུག་པོར་གྲོལ་བའི་སྒོ་ནས་བོད་ཁ་བ་ཅན་གྱི་ལྗོངས་ན་སེམས་ཅན་རྣམས་བདེ་བའམ་ཞེས་སོགས་གསུང་མང་པོ་བྱོན་པ་ལ། སྟག་ཕུའི་སྔོན་གྱི་རྒྱ་བོད་ཀྱི་མཁས་གྲུབ་མང་པོས་བརྩམས་པའི་བསྟོད་ཚོགས་དེ་ཙམ་གྱིས་བསྟོད་པ་ལ་འཕགས་པས་གསུང་མ་བྱོན། ད་རེས་ཀྱི་ཕག་མདོས་འདི་བསྟོད་པ་ལ་གསུང་བྱོན་པ་ཅི་ཞིག་ལགས་ཞུས་པར། སྙིགས་དུས་ཀྱི་རྒུད་པ་ཞི་བའི་བསྟོད་འཕྲིན་འདི་ལྷག་འཕགས་པའི་ཐུགས་རྒྱུད་ཐུལ་ཐབས་གཞན་མེད་པས་བོད་གངས་ཅན་གྱི་ཞིང་གི་སྐྱེ་བོ་རྣམས་གྲུ་འཛིན་གྱི་ཞིང་དུ་སྐྱེ་བར་འདོད་ན་ཕག་མདོས་འདི་འདོན་ཅིག། ཕག་མདོས་འདི་འདོན་ཅིག་ཅེས་བསྐུལ་མ་གནང་དགོས་གསུངས་པ་བཞིན། དེང་དུས་ཀྱང་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་ཀྱང་ཕག་མདོས་འདི་ཉིད་རྒྱུན་འདོན་ཐུབ་ན་དགེ་མཚན་ཆེ་བའི་བཀའ་སློབ་ཟབ་མོ་སྤྱི་ཕེབས་དང་ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་རྒྱས་པ་ལའང་ཞབས་བརྟན་གསོལ་འདེབས་འདི་ལྷག་མེད་པར། སྔར་༸གོང་ས་སྐུ་ཕྲེང་དགུ་པ་དང་10པ། 11 12བཅས་ཀྱི་བར་རྒྱལ་མཆོག་སྐུ་ཕྲེང་བཞི་ཙམ་སྐུ་ཚེ་ཐུང་ཐུང་ལས་མ་བཞུགས་སྟབས། ༸གོང་ས་སྐུ་ཕྲེང་13པ་ཆེན་པོའི་སྐབས་བོད་འབངས་ཚང་མ་ལས་མ་འགྱོད་པའི་སྐུ་ཚེ་ཞབས་བརྟན་ཇི་སྙེད་ཅིག་གྲུབ་པའི་སྙིང་པོར། གནས་ཆུང་ཆོས་རྒྱལ་ཆེན་པོའི་ ལུང་བསྐུལ་བཞིན་ཕག་དུད་འདི་ཉིད་རྒྱལ་ཁབ་སེར་སྐྱ་ཡོངས་རྫོགས་ནས་རྒྱུན་དུ་འདོན་སྐུལ་དགོས་ཕེབས་བཞིན་ཚང་མས་རྒྱུགས་སྤྲོད་དང་འབྲེལ། བྱེ་བ་འབུམ་ཕྲག་མང་པོ་བསགས་པ་དང་ད་ལྟའི་རྒྱུན་སང་དུས་ད་ལྟའི་བར་དུའང་ཡོད་པ་ལྟར་མ་འོངས་པར་བོད་འབངས་སྤྱི་ནས་བོད་ལྗོངས་བསྟན་སྲིད་ཆབ་འབངས་དང་བཅས་པའི་ཕན་བདེའི་སྲོག་རྩ་གཅིག་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐའ་ཡས་བསྟན་འགྲོའི་མགོན་པོ་དམ་པར་སྐུ་ཚེ་ཞབས་པད་སྲིད་མཐར་བརྟན་ཅིང་། མཛད་འཕྲིན་མཁའ་ཁྱབ་བསྟན་འགྲོའི་སྤྱི་དཔལ་དམ་པར་སོན་པ་དང་རང་ཅག་གི་ཕ་ཡུལ་བོད་ཆོས་ལྡན་ཞིང་ཁམས་ཀྱི་བདེན་མཐའ་མྱུར་དུ་གསལ་བ་སོགས་ཀྱི་སླད་སེར་སྐྱ་ཚང་མས་ཕག་དུད་རྒྱུན་འདོན་དུ་ཆག་མེད་སྨིན་འགྲོ་གང་ཆེ་གནང་གལ་ཆེ་བ་ཡིན། ཡ་ད་འདི་ཕག་དུད་འདི་གལ་ཆེན་པོ་ཡིན་པས། གལ་ཆེན་པོ་ག་ཚོད་ཡིན་པ་དེ་འདུག་ཞུས་ཡིན་ར། ད་ཕག་དུད་སྐྱོར་ཡ་ཡིན། ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གི། འགྲོ་ལ་ཆགས་པས་ཀུན་ཏུ་ཁྱབ་པའི་སྙིང་རྗེ་རྒྱ་མཚོ་ལྟ་བུར་ཟབ། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱི་བསྟེན་པའི་རིན་ཆེན་རི་བྲག་དེ་ལ་འདུད། དྲི་མེད་ཆུ་སྐྱེས་གསར་བའི་དབུས་སུ་བསིལ་ཟེར་གང་བའི་དཀྱིལ་འཁོར་ཏེ། པདྨའི་འདབ་དང་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལམ་མེ་གསལ་བར་གྱུར། མཐོང་བའི་མོད་ལ་སྙིང་གི་འོད་ཟེར་ཀུན་ནས་དགའ་བ་རྒྱས་པར་མཛད། ཁ་བས་རེག་པ་ལྟ་བུ་བསིལ་ཡང་རྡུལ་གྱིས་དེ་རྣམས་ལྷག་པར་བསིལ། མཐའ་དག་མཚན་མའི་ཆོས་ལས་འདས་ཀྱང་སྤྲོས་པ་དུ་མའི་དཀྱིལ་འཁོར་སྣང་། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པའི། སྒྱུ་མ་ཇི་བཞིན་རྒྱུད་ཀྱི་སྤྱོད་ལ་བློ་དང་ལྡན་རྣམས་ངོ་མཚར་འགྱུར། རྣམ་པ་ཀུན་མཁྱེན་རྗེས་སུ་ཞུགས་པ་སྟོན་མཛད་ནམ་མཁའི་དཀྱིལ་འཁོར་བཞིན། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པས་སྐྱེ་མེད་ས་གཞི་ཉིད་དུ་གྱུར། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་མཐའ་མཛད་ཉི་མ་འབར་བ་དང་། ཞེ་སྡང་ཡེ་ཤེས་གདུང་བ་སེལ་བའི་རི་བོང་མཚན་མ་འཛིན་པ་ཅན། པུཎྜ་རི་ཀ་རབ་ཏུ་བཞད་པའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན་ཅན། དྲི་མེད་དུང་དང་ཆུ་ཤེལ་ལྟར་དཀར་ལྟ་ན་སྡུག་པའི་ལང་ཚོ་ཅན། བསམ་ཡས་མཆོད་སྤྲིན་རྒྱས་པའི་དབུས་ན་བཞུགས། སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་། རྩེད་འཇོ་དང་། བདེ་གཤེགས་རྒྱལ་སྲས་ཁྲོ་བོའི་དཔུང་སོགས་གྲངས་མེད་འཁོར་གྱི་དབུས་ན་མཆིས། མི་རྣམས་མེ་དང་ཆུ་ཀླུང་བསྐལ་པ་ངན་དང་རྒྱལ་པོའི་འཇིགས་པ་ལ་སོགས་པ། ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་བྱེད་པ་ཀུན། ཁྱོད་ཀྱི་འོད་ཟེར་ཟླ་བ་སྤྲུལ་འདྲའི་ལུ་གུ་རྒྱུད་ཀྱིས་ཉེར་དྲངས་ནས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱངས། དྲི་ཞིམ་རློན་པ་སྤྱི་བོར་བཅིངས་པ་ནམ་མཁའི་འོད་དང་རབ་འབྲེལ་ལ། རྒྱལ་བའི་དབང་པོ་འོད་དཔག་མེད་སྐུ། ཀུ་རེ་གཅིག་པའི་དབུ་ལ་མཛེས། ཕྱག་གཡས་མཆོག་སྦྱིན་རྩེ་མོ་ལེན་པ་བདུད་རྩི་དཀར་པོའི་ཐིགས་པ་ནི། མུ་སྟེགས་འདོད་ཆགས་རྟག་ཏུ་སློང་བའི་ཡི་དྭགས་ཀུན་གྱི་གདུང་བ་འཇོམས། ཕྱག་གཡོན་ཟླ་ཟུར་དངུལ་ལ་བརྟེན་པའི་མགྲིན་པ་ཡིད་འོང་གཙང་མའི་སྐུ། ཚངས་དབང་ལ་སོགས་ཕྲེང་ལྡན་འདུད་པས་ཁྱོད་ནི་འཇིག་རྟེན་ཀུན་དབང་ཕྱུག། འཁོར་ལོ་པདྨ་མདའ་དང་གཞུ་ཡི་ཕྱག་རྒྱ་སོགས་ཀྱིས་རབ་སྦས་པའི། སྟོང་ཕྲག་ཕྱེད་དང་སྤྱན་སྟོང་ཟླ་བ་12་ཞལ་བཟང་ཡང་དག་སྟོན། ལ་ལ་ཐུགས་རྗེ་ཀླུ་ཡི་དེད་དཔོན་སེང་གེའི་སྒྲ་དང་ཤིན་ཏུ་ནི། དུ་ཡི་ཞགས་དང་མགྲིན་སྔོན་ལ་སོགས་རྣམ་པ་དུ་མའི་ཆོ་འཕྲུལ་ཅན། རེས་འགའ་བགེགས་འཇོམས་ཁྲོ་རྒྱལ་རྟ་མགྲིན་ལེགས་ལྡན་ནག་པོའི་ཚུལ་ལ་སོགས། དྲག་ཤུལ་ས་གསུམ་འགེངས་པ་སྟོན་ཡང་ཐུགས་ནི་རྩལ་ལས་གཡོ་མི་མངའ། ནམ་མཁའི་ལམ་གྱི་རྗེས་སུ་སོང་བས་འཇིག་རྟེན་བརྒྱ་བྱིན་མཐའ་མ་མཆིས། དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས་ཁྱོད་ཀྱི་སྤྲུལ་པ་འདི་སྙེད་ཅིག། རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ་གཡོ་སྙམ་བགྱིད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ་འབབ་པས་དོགས་པ་མི་མངའ་ལ། རྣམ་པ་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས། རང་རང་བློ་དང་རྗེས་སུ་མཐུན་པའི་དགའ་མེད་དབྱངས་ཀྱི་ཡན་ལག་ནི། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་ལམ་ཉེ་བར་སྟོན་མཛད་པ། ཁྱོད་གསུང་སུ་ཡི་རྣམ་པ་སུ་ཡང་བཀའ་ལ་ཡང་དག་གནས་པ། དྲི་ཟའི་སྒྱུ་མ་སྒྲ་དང་འཐབ་པའི་ཡིད་འོང་ནང་འཇུག་གླུ་ལྟ་བུ། ཡིད་དུ་འཐད་ཀྱང་སྐལ་ལྡན་རྣམས་ཀྱི་ཡུལ་གྱི་འདོད་པ་མ་ལུས། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན་ཟབ་མོ་ཡིན་ཡང་དེའི་མོད། འཇིགས་པས་སྐྲག་པ་དེ་དག་གི་ཡང་སྡུག་བསྔལ་མི་ངལ་ལྷག་མར་མཛད། འཁོར་བ་པ་རྣམས་རྟག་ཏུ་གཡོ་བའི་སྐྱེ་བ་ཡང་དག་ སྒྲོལ་སླད་དུ། རྣམ་པ་ཀུན་ལྡན་གསང་གཏོར་སྒྲོག་པའི། ཆོས་ཀྱི་འཁོར་ལོ་ཀུན་ཏུ་མངོན་འགྲོ་བ། དུས་གསུམ་རྟོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་རབ་རྫོགས་པའི། བླ་མེད་འབྱོར་བའི་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། སྐྱེ་བོ་གང་དག་རང་སྡུག་རྙེད་ཀྱང་རེས་འགའ་ཁྲོ་བའི་དབང་གྱུར་ཏེ། གསོད་པར་བརྩམས་མོད་ཁྱོད་ཀྱིས་ཁྲོ་རྣམས་བུ་དང་འདྲ་བར་རྟག་དགོངས་ནས། གནོད་གྱུར་ཆ་ཙམ་ཐུགས་ཀྱིས་དགོངས་པ་རིང་མོ་ཞིག་ནས་བཏང་བས་ན། བདག་འདྲ་རང་ལ་བརྩེ་བ་ལྡན་ཀྱང་ཁྱོད་ཐུགས་སྙིང་རྗེ་གཟར་མོས། ག་བུར་ཙན་དན་དབུ་ཤིང་ལ་སོགས་ཆབ་ཀྱིས་སྤངས་པ་ལྟར་བསིལ་བའི། ཞི་བའི་གཟི་དང་ནམ་ཡང་མི་མཚུངས་རིགས་དྲུག་སྤྱན་རས་ཙམ་མོས། མྱོང་ན་སྤྲོས་པ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་ཅིང་གཡོ་བ་མེད་ལ་ཕྱག་འཚལ། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེག་ཅིང་ཁ་གདངས་མིག་དང་མ་འཕྲོད་པའི། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་ཀྱི་ལ་ལ་ཟངས་ཞུན་འབར་བའི་ཁྲོད། འབྲུག་ལྟར་འཚུབ་པའི་ཚ་དམྱལ་གནས་སུ་བདུད་རྩིའི་ཆར་གྱིས་བསིལ་བ་དང་། ཤ་རུས་འགས་ཅིང་གྲང་བས་ཉེན་རྣམས་དྲོ་བའི་རེག་པས་སྐྱོབ་ཏུ་གསོལ། ལྟོ་བ་རིས་མཚུངས་མགྲིན་པ་འགག་ཅིང་ཡན་ལག་རྩྭ་ཕྲན་ཤིན་ཏུ་ཕྲ། ལུས་ཁམས་ཐལ་བས་རབ་གཡོ་དབུགས་ཚེ་ཐབ་ལས་མེ་ཡི་ཚ་ཚ་འབར། ཆུ་ཀླུང་དག་ཀྱང་བལྟས་པ་ཙམ་གྱིས་སྐེམ་འགྱུར་རྟག་ཏུ་ཉེར་གཙེས་པའི། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ་གསོལ། ཟས་སྐོམ་ཙམ་གྱིས་འདོད་ལ་སྲེད་པའི་ཕྲ་མོའི་བདེ་བ་དེ་ལས། གཅེས་པའི་སྲོག་ཀྱང་ཡལ་བར་འདོད་ཀྱི། བླང་དོར་དཀའ་ཡང་དཀའ་མེད་ཅན། དབྱིབས་དང་ཁ་དོག་མི་སྡུག་ལ་བརྟེན་ཤིན་ཏུ་སྐལ་དམན་དུད་འགྲོ་རྣམས། མྱུར་དུ་དགེ་བའི་འདྲེན་པ་ཐོབ་ཅིང་བདེ་བའི་འཚོ་བ་སྩལ་དུ་གསོལ། ནོར་བུ་འབར་བའི་གཞལ་མེད་ལ་བརྟེན་ཚངས་པའི་རྒྱལ་པོའི་གདན་དེ་ལ་ཡང་ཡང་མི་རྟག་སྙམ་ནས་མནར་མེད་མེ་ནང་རུས་པ་གང་ཡང་འབར་འགྱུར་ཞིང་། རེག་ན་བདེ་བའི་མལ་སྟན་འཇམ་དང་ཡིད་འོང་སྐྱེད་ཚལ་ངོགས་མཛའ་བའི། ལྷ་བུ་ཉིད་ཀྱང་གྱུར་ཅེས་འཐུང་ཞིང་ལྕགས་ཀྱི་མཚོན་རྣོན་ཐང་ལ་བྲེས། ལྟོ་བ་ཉིད་ཀྱང་མི་རིང་དུས་སུ་རྐང་པས་བསྣུན་བས་བྲན་དུ་འགྱུར། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར་སྟོན་ཟླའི་མེ་ཏོག་ཇི་ལྟ་བུ། འབྱོར་བ་འདི་ཡང་དུས་ཀྱིས་འདོར་ངེས་གཉེན་པོའི་རྒྱན་ལ་དགའ་སྙམ་ཞིང་། བདག་གི་ཚེ་ཡང་གློག་འོད་འཁྱུག་བཞིན་སྐད་ཅིག་ཙམ་ཞིག་འདིར་སྣང་སྟེ། འཇིག་རྟེན་འདི་ཕ་རོལ་བཞིན་ཞེས་ཕ་རོལ་བཞིན། འཇིག་རྟེན་འདི་ཕ་རོལ་བཞིན་ཞེས་རྟ་དྲེལ་སྔོན་པོ་དག་ཟད་པའི། མུ་ཁྱུད་སྟུག་པོ་བདག་ཉིད་གཅིག་པུ་རྣམ་པར་འཁྱམས་གྱུར་འདི་ཡི་ལས། འཇིགས་རུང་འཁོར་བ་ཉོན་མོངས་རྒྱུ་ཡིས་སྙིང་ལ་མངོན་པར་བསླུས་གྱུར་པ། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནས་ཐུགས་རྗེའི་ལྕགས་ཀྱུས་དྲང་དུ་གསོལ། གངས་ཅན་རི་བོས་བསྐོར་བའི་ཞིང་འདིར་ཐུབ་པའི་བསྟན་སྲོལ་གནས་མོད་ཀྱི། ཆོས་ཅན་ཕལ་ཆེར་ཚུལ་ཁྲིམས་སྤྲོས་བྲལ་སྤྱི་བོར་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་བརྟེན་ཅིང་ངོ་ཚར་དམ་པས་སྨད་པའི་ལས་ལ་སྦྱོར། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་རྣམས་རང་འདོད་ཧུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་རྩེ། དམན་པ་རྣམས་ནི་རྟག་ཏུ་མགུ་ཞིང་གྱི་ནའི་ཟས་ཀྱང་རྙེད་པར་དཀའ། མི་ཤེས་དོན་རྙེད་པར་དཀའ། རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲར་འཕགས་པས་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དམ་འདི་ཡི་ཕྱིར། ཇི་ཙམ་འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་འཇིགས་པ་ཞི་བ་དང་། སངས་རྒྱས་གྲངས་མེད་བསྟེན་པའི། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཁྱོད་མཚན་འཛིན་ཙམ་འདྲ་མཚུངས་ཞེས། དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་བདག་ཅག་རེ་བས་གསོལ་འདེབས་ན། མགོན་པོ་ཤིན་ཏུ་གཡེལ་བའི་ཐུབ་པ་ཉམ་ཐག་སེམས་ཅན་སྐྱོབ་ཏུ་གསོལ། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ་གུས་པས་ཉེ་བར་བསྟེན་པ་དང་། ལས་དང་འབྲས་བུའི་གནས་ལ་དད་པས་རྟག་ཏུ་ཆོས་ཀྱི་ལམ་དུ་འཇུག། སྣ་ཚོགས་ཁམས་དང་སྐལ་བར་འཚམས་པའི་ཞི་ཁྲོའི་ཆོ་འཕྲུལ་དཔག་མེད་ཀྱིས། སྲིད་པ་ཉམ་ངའི་གནས་འདིར་ལྷུང་བའི་གཉེན་རྣམས་བདེ་ལ་སྦྱོར་དུ་གསོལ། རབ་གུས་བདག་ཀྱང་བདག་ཉིད་གཅིག་དེ་ཉིད་བྱེད་པའི་བློ་གྲོས་དྲི་མ་མེད་པ་དང་། སྲིད་ལ་སྐྱོ་དང་སྙིང་རྗེ་གཞན་དོན་སྐྱེ་བ་དུ་མར་སྤྱོད་ལ་བརྩོན། བདུད་སྡེ་མཐའ་དག་ཕམ་པར་བྱེད་པའི་ཐུབ་བསྟན་མཐུ་ཆེན་ཕ་རོལ་ཕྱིན་ཐོབ་སྟེ། རྣམ་དག་དགའ་ལྡན་ཆོས་ཀྱི་ཚུལ་དང་འགྲོ་བ་དུས་རིང་སྐྱོང་གྱུར་ཅིག། བློ་གྲོས་དམན་ཡང་འཁོར་བའི་ཡིད་ཀྱི་འོ་མཚོ་གྱེན་དུ་བསྒྱུར་བའི་མཐུས། བསྟོད་ཅིང་སྨད་པའི་ཕྲེང་བ་རབ་མཛེས་དབུ་བ་དཀར་པོ་བགོས་པ་འདི། ཀློག་གམ་ཐོས་སམ་དྲན་པ་དེ་ཡང་སྡིག་པའི་དྲི་མ་རྣམ་དག་ཅིང་། གྲུ་འཛིན་ཞིང་དུ་རྒྱལ་བ་མཆོག་རབ་སྤྱན་རས་གཟིགས་ཀྱི་རྗེས་སུ་ཤོག། དེ་འཕགས་བསྟོད་དེ་གྲུབ་སོང་། ང་དེ། ད་ག་རེ་སྐྱོར་དགོས་ཟེར་ན་འདི་ལ་ལམ་གཙོ་རྣམ་གསུམ་ཅིག་སྐྱོར་ཡ་ཡིན། ལམ་གཙོ་ལམ་གྱི་གཙོ་བོ་རྣམ་གསུམ་བཞུགས་སོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་ལ་མེད། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་བཅིངས་ཕྱིར་ཐོག་མར་ངེས་འབྱུང་བཙལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ཏེ། འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། དེ་ན་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་གི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་བསྐྱེད། ཐོབ་དཀའ་ལས་ཀྱིས་བཅིངས་པ་དམ་པའི་དོན། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་སྐྱེ་བར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ཀྱི་སྒོམ་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་ལ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་སྒྲུབ་པ་གོ་བ། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་ནས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་ཚོགས་པ་མ་བྱུང་། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས་ནི། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། འདི་རྗེས་ལ་སྒྲོལ་མ། རྗེ་བཙུན་སྒྲོལ་དཀར། རྗེ་བཙུན་སྒྲོལ་མར་གསོལ་འདེབས་སྐྱབས་འདུན་མ་མཛད་པ། མ་སྐྱེ་བ་མེད་པའི་ཆོས་དབྱིངས་རྣམས། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། དེ་སེམས་ཅན་ཀུན་ལ་བདེ་སྟེར་མ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ་ཡིན་པ་མ་ཤེས་པར། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། ཆོས་དབྱིངས་ནས་རྒྱུད་ལ་མ་སྐྱེས་པར། ཐ་སྙད་ཚིག་གི་རྗེས་འབྲང་ནས། གྲུབ་མཐའ་ངན་པས་བསླུས་པ་ལ། ཡུམ་ཡང་དག་གི་ལྷ་མོ་བསྐྱབ་ཏུ་གསོལ། རྟོགས་པར་དཀའ་བ་རང་གི་སེམས། མཐོང་ནས་གོམས་པར་མི་བྱེད་པ། བྱ་བ་ངན་པས་གཡེང་བ་ལ། ཡུམ་དྲན་པའི་ལྷ་མོ་བསྐྱབ་ཏུ་གསོལ། སེམས་རང་བྱུང་གཉིས་མེད་ཡེ་ཤེས་ལ། གཉིས་སུ་འཛིན་པའི་བག་ཆགས་ཀྱིས། ཇི་ལྟར་བྱས་ཀྱང་བཅིངས་པ་རྣམས། ཐུགས་གཉིས་མེད་ཀྱི་ལྷ་མོས་བསྐྱབ་ཏུ་གསོལ། ཡང་དག་གི་དོན་ལ་གནས་བྱས་ཀྱང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པས། ཤེས་བྱའི་དོན་ལ་རྨོངས་པ་ལ། ཡུམ་ཀུན་མཁྱེན་གྱི་ལྷ་མོས་བསྐྱབ་ཏུ་གསོལ། སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། ཐམས་ཅད་དེ་དང་དབྱེར་མེད་ཀྱི། ད་དུང་བློ་དམན་གང་ཟག་ལ། ཡུམ་རྫོགས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ། ད་དེ་ཐུན་དྲུག་བླ་མའི་རྣལ་འབྱོར། དེ་དྲུག་ཐེངས་མ་རེ་ལ་ཐེངས་མ་དྲུག་སྐྱོར་དགོས་རེད་རོ། ད་དེ་འདྲ་དེ་ཐེངས་མ་གཅིག་སྐྱོར་ཡིན་རོ། ཐུན་དྲུག་བསྡུས་པ། སྐྱབས་འགྲོ་ཟེར། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། སྨོན་འཇུག་སེམས་བསྐྱེད། འགྲོ་ཀུན་སྡུག་བསྔལ་བདེ་བདེར་བཀོད་པར་བྱ། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། ཚོགས་ཞིང་གསལ་བཏབ་པ། མདུན་གྱི་ནམ་མཁར་འཁྲིགས་པའི་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་གྱུར་མ་གྱུར་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་བརྩེགས་ཧཱུྃ་ཡིག་གིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་ཕྱག་འཚལ་བ། རྡོ་རྗེ་སྤྱན་ཞབས་པད་མོ་ཕྱག་འཚལ་ལོ། མཆོད་པ་འབུལ་བ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོས་མཆོད། རིགས་ལྔའི་རིན་ཆེན་ལྡེམ་པོ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། དགེ་བའི་བཤེས།